ཁྱོད་དེ་བྲིས་ཚར་ཡིན་པས། དེ་སྒྲོན་ནེ་བྲིས་ཚར་ཡིན་ར། Yeah, I ཨོ་ཁེ། དེ་ནི་སྒྲོན་ནེ། ཡ་ཡ། འགྲིག་འདུག་འགྲིག་འདུག་ཡ་ཡ། དེ་ནི་གཞན་པ་ད་ང་ལ། བསྟན་འཛིན་སྒྲོན་ནེ་བྲིས་ཚར་འདུག་ཡ། བསྟན་འཛིན་སྒྲོན་ནེ་བྲིས་ཚར་ཤག་བསྟན་འཛིན་ཟླ་འོད་ང་ལ་དེ་ལགས་སོ་མོ་དེ་བྲིས་ཤག་ར། དེ་ནས་དེ་བསྟན་འཛིན་ཟླ་འོད་ཁྱོད་རང་1 to 40 དེ་ང་ལ་སབ་མིཊ་བྱེད་ཨོ་སོང་། ཨོ་ཁེ། འགྲིག་འདུག་ར། ད་ནི་ཁྱོད་ཚོ་དེ་སབ་མིཊ་མ་བྱེད་མཁན་དེ་ཚོ་དེ་ཧོམ་ཝོག་ནང་ནས་བཏང་ཡ་མ་རག་མཁན་དུས་ཚོད་མ་རག་མཁན་དེ་ཚོ་རྗེས་ལ་བཏང་ཡ་བྱེད་ར། ཧ་སོང་། དེ་ནས་འགྲིག་འདུག་བྱས། དེ་ནས་གཞན་པ་ང་ཁྱོད་ཚོ་ཚང་མ་འབྲི་དེབ་བཏོན་ད། ཁྱོད་ཚོ་དེ་བོད་ཡིག་འབྲི་དེབ་ཡོད་རེད། བོད་ཡིག་འབྲི་དེབ་ཡོད་རེད་ཁྱོད་ཚོ། Yeah. ཁྱོད་བཏོན་ད། དེ་Tibetan homework book བཏོན་ད། Okay. ཡ་ཡ། དེ་ནི་བཏོན་ད། དེ་ནི་ད་ཡ། དེ་ནི་ད་ཡ་ཁྱོད་དེ་Tibetan homework book ཡོད་ར། དེ་ནི་ད་ཡ་ཉོས་ར་སོང་ཡ། ཁ་སང་ཉོས་ཡིན་ལ། དེ་ནི་ད་ཡ། ཨོ་ཁེ། དེ་ནི་ད་ཡ་དུ་ནང་ལ་བཏོན་ད། Open it. དེ་ནི་པ་སངས་འདུག་ར། ཡོད་མ་རེད། དེ་ནི་ད་ཡ་ནང་ལ་བྲིས་མེད། ལམ་གཅིག་ནས་ 40 ནས་ཡ་ཡ་འགྲིག་ཨོ་ཁེ། འགྲིག་འགྲིག་འདུག་ཡ་ཡ། དཔེ་ཡག་པོ་འགྲིག་འདུག་ཨོ་ཁེ། དེ་ནི་ནེག་སི་ང་ལ་དེ་ནི་སྐྱིད་འཛོམས་བཏོན་ད། ཨོ་ཁེ། དེ་ནི་སྐྱིད་འཛོམས་བྲིས་ཡོད་ནང་ལ་ར། ཨོ་ཁེ། འགྲིག་འདུག་ང་དེ་སྐལ་བཟང་བསོད་ནམས་བཏོན་ད། སྐལ་བཟང་བསོད་ནམས་བྲིས་ཡོད་རེད། འགྲིག་འདུག་དེ་སྐལ་བཟང་བསོད་ནམས་བྲིས་ཡོད་རེད། བསྟན་འཛིན་སྒྲོན་ནེ་བྲིས་ཡོད་རེད་ར། དེ་ནི་བྱས་ཙང་དཔལ་ཆེན་མགོན་པོ་བཏོན་ད། དཔལ་ཆེན་མགོན་པོ་དེ་བོད་ཡིག་ནང་ལས་འབྲི་དེབ་བཏོན་ད། Homework book ར། Tibetan homework book. Where you are writing Tibetan homework? Show me that book. དེ་འབྲི་དེབ་ང་ལ་བཏོན་ད། དེ་ནི་ལྷ་མོ་བཏོན་ད། ཨོ་ཁེ། དེ་ནི་ལྷ་མོ་དེ་བོད་ཡིག་འབྲི་དེབ་བཏོན་ཡ་ལོ། ག་རེ་བོད་ཡིག་དེབ། བོད་ཡིག་འབྲི་དེབ་means the when you are writing Tibetan homework ར། Show me that book ར། You are writing ག་རེ། ང་ལ་ཡོད་མེད། ཨ་ལེ། དེ་ནི་ལྷ་མོ་ལ་བོད་ཡིག་འདི་ཡོད་མ་རེད། འདི་ཧོམ་ཝོག་བྲིས་ས་ཡོད་མ་རེད། ཡོད་མ་རེད། ཡ། དེ་ནི་ལྷ་མོ་གཅིག་ཉར་ཡ་རེད་ད། ཧ་གོ་སོང་། You should keep one special book for Tibetan language. ཧ་གོ་སོང་། ཁྱོད་རང་འདི་བོད་ཡིག་ལ་ཡང་འབྲི་དེབ་གཅིག་ཉར་ཡ་རེད་ད། ཧ་གོ་སོང་། ཟུར་ལ། ཡ་ཡ། ཡ་ཡ། དཔེ་ཡག་པོ། དཔལ་ཆེན་མགོན་པོ་ལེན་ག་འགྲོ་ས། ཨོ་ཁེ། འགྲིག་འདུག་དེ་ནས་ཁྱོད་ཚོ་བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ཁ་ཅིག་སབ་མིཊ་བྱས། བློ་བཟང་ཆོས་གྲགས་སབ་མིཊ་བྱས་ར་བཏང་། ཨོ་ཁེ། དཔལ་ཆེན་མགོན་པོ་སླེབས་རེད་ཤག་ད་འགྲིག་འདུག་ར། ད་ཁྱོད་ཚོ་དེ་ཁྱོད་ཚོ་དཔེ་ཡག་པོ་འགྲིག་འདུག་ར། མང་ཆེ་བ་དཔེ་ཡག་པོ་འགྲིག་འདུག་ར། ཁ་ཤས་དུས་ཚོད་རག་མི་འདུག་ཨ་ནི་རྗེས་ལ་དུས་ཚོད་རག་དུས་བཏང་ཡ་བྱས། ཨོ་ཁེ། དེ་ནས་འགྲིག་འདུག་དཔེ་ཡག་པོ། ད་དེ་རིང་ང་ཚོ་ད་ཁ་སང་ང་ཚོ་ལྷག་མ་དེ་སྦྱང་ཡིན་ད་ར། ཁྱོད་ཚོ་དེ་ལྟ་ལོ། ངའི་སི་ཀྲིན་སྒང་ལ་ལྟ། སི་ཀྲིན་ཤེར་བྱེད་དེ། སི་ཀྲིན་ཤེར་བྱེད་མི་འདུག No. Now you can see my screen, huh? Yes. ད་ནི་ཁྱོད་ཚོ་དེ། ཁྱོད་ཚོ་ད་ནི་བར་ཧོམ་ཝོག་སབ་མིཊ་བྱེད་རྒྱུ་ཚང་མ་ང་ལ་རི་ཀོཌ་ཡོད་ད། See, everything in the record. རི་ཀོཌ་ནང་ལ་ཡོད་ད། རྗེས་ལ་དེ་ཡང་ཨོ་ཕིས་ལ་སབ་མིཊ་བྱེད་འོ་ར། See. ད་འདི་ནང་ལ་ཁྱོད་ཚོ་དེ་ཡོད་ད། ད་ནི་བསྟན་འཛིན་སྐྱིད་འཛོམས་དང་བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་ཆོས་འདི་ཁྱོད་ཚོ་མ་རེད། ཁྱོད་ཚོ་དེ་མ་རེད། འདི་ནེག་སི་ཀི་ལཱས་དེ་རེད། དང་པོ་འདི་ནང་ལ་ར་བསྟན་འཛིན་ལྷ་མོ་ག་ཅིག་གསུམ་སབ་མིཊ་བྱས་མི་འདུག་ར། བློ་བཟང་ཆོས་གྲགས་ག་ཅིག་གཅིག་བྱས་མི་འདུག་དེ་ནས་བསྟན་འཛིན་སྐྱིད་འཛོམས་ག་ཅིག་གཉིས་བྱས་མི་འདུག་ར། དེ་ནས་བསྟན་འཛིན་ཟླ་འོད་ག་ཅིག་བཞི་བྱས་མི་འདུག་ར། བསྟན་འཛིན་ཟླ་འོད། ཧ་གོ་སོང་། དེ་ནས་ད་ནི་གསར་པ་ཅིག་ཡོད་ར། གསར་པ་དེ་འདི་རེད། ཁྱོད་ཚོ་སྔོན་འགྲོ་པ་རེད་དོ། དེ་ནང་ནས་ཁྱོད་ཚོ་ལཱསི་ཧོམ་ཝོག་ད་ཁ་སང་ཧོམ་ཝོག་སྤྲད་ཀྱི་བྱོས། འདི་སན་ཌེ་མོར་ནིང་སྤྲད་དེ་བསྟན་འཛིན་ལྷ་མོ་ང་ལ་སབ་མིཊ་བྱས་མི་འདུག་བསྟན་འཛིན་སྐྱིད་འཛོམས་སབ་མིཊ་བྱས་མི་འདུག་ར། དཔལ་ཆེན་མགོན་པོ་སབ་མིཊ་བྱས་མི་འདུག་ཨ་དར་སི་དེ་སབ་མིཊ་ར། དེ་ནས་སེ་ཀེན་ཌ་ལཱསི་ཧོམ་ཝོག་ཅིག་ཡོད་རེད། ད་1 to 40 བྲིས་ཡ་ཅིག་རེད། དེ་ཁྱོད་ཚོ་མོསི་ལི་ར་ཁྱོད་ཚོ་ང་ལ་སབ་མིཊ་བྱས་མ་སོང་། མང་ཆེ་བ་སབ་མིཊ་བྱས་མ་སོང་ར། དེ་ཁྱོད་ཚོ་ཡང་ཀི་ལི་ཡར་ཆགས་ཡོད་ས་མ་རེད། རྗེས་ལ་ང་ལ་དུས་ཚོད་རག་གི་ར། ང་ལ་སབ་མིཊ་བྱས་ཡ། ཧ་གོ་སོང་། Everyone get clear, huh? གོ་སོང་། ཚང་མ་གོ་སོང་། Hello? What homework are you talking about? སྐལ་བཟང་བསོད་ནམས་དབང་ཆེན་བཏང་ཚར་ང་ལ། སྐལ་བཟང་བསོད་ནམས་I got ཁྱོད་ཚང་མ་རག་སོང་ང་ལ། སྐལ་བཟང་བསོད་ནམས་དབང་ཆེན། ཨོ་ཁེ། ད་འགྲིག་གི་འདུག་ར། ཁྱོད་ཚོ་དེ་ལྟ་ལོ། ངས་ཁ་སང་ཁྱོད་ཚོ་དེ། དེ་ཧོམ་ཝོག་དེ་ཁ་སང་བཏང་རྒྱུ་དེ་འདི་རེད་ད་སི། གྲངས་ཀ་ར་གྲངས་གཅིག་ནས་40བར་བོད་ཡིག་དང་དབྱིན་སྐད་གཉིས་ཀའི་ཐོག་བྲིས་ཡོད་ལ་དོ། དཔེར་ན་ཝན་དེ་དེ་ནས་ཨེག་ཛམ་པལ་དེ་འབྲི་ཡ་རེད་ད་སི། ད་ཁྱོད་ཚོ་མ་འགྲིག་ཡིན་ད། དེ་ལ་Tibetan language ལ་ཝན་ལ་འགྲིག་ར། དེ་ནས་ཕར་ཕྱོགས་དེ་ལ་ཨོ་པོ་ཟིཊ་སའིཌ་ལ་ONE ལ་ནེགསི་ལ་འགྲིག་ར། ཨ་སོང་། See, write numbers start from 1 to 40 in both Tibetan and English language ར། དེ་ཨེག་ཛམ་པལ་དེ་བྲིས་དོ་དེ། Tibetan language དང་ཨིང་ལིཤ་གཉིས་ཀ་ལ་ཝན་ཝན་ལ་འབྲི་ཡ་རེད། ཨོ་སོང་། དེ་ནས་ནེགསི་ད། Write neatly in your homework book ར། Everyone keep one notebook specially for the Tibetan language ར། དེ་ཡིན་གཅིག་མིན་གཅིག་དགོས་ར་ད་ཁྱོད་ཚོ་ལ། ཨོ་སོང་། ལཱསི་ལ་དེ་ཅེག་བྱེད་དགོས་ར། དེ་ལྟ་དགོས་ར། ཨོ་སོང་། དེ་ཡིན་གཅིག་མིན་གཅིག་ཉར་ཡ་བྱེད། དེ་ནས། Try to write with good handwriting ར། Try to write with good handwriting བྱས། དེ་ནས། Only copy is not enough ར། You should practice it more and learn it ར། ཀོ་པི་གཅིག་པོ་བྱས་བཞག་ནས་འགྲིག་གི་ཡོད་མ་རེད། ད་གཅིག་པོ་བཤུས་བཞག་ནས་ར་ཁྱོད་སྦྱང་དགོས་རེད། དཔེར་ན་ར། ཡེ་སི་ཊར་ཌེ་ཁ་སང་ང་ཚོ་ག་རེ་སྦྱངས་ལབ་ནས་Sunday, Monday, Tuesday སྦྱངས་ར། དེ་ནས་ཁྱོད་ཚོ་ཧོམ་ཝོག་ཨོལ་སོ་ཁྱོད་ཚོ་བྲིས་ཡོད་ར། དེ་ནས། Later you should memorize it ར། ཝེ་ནེས་ཌེ་ལ་གཟའ་ལྷག་པ་སླེབས་ཀྱི་རེད། ཊུའུ་སི་ཌེ་ལ་གཟའ་མིག་དམར་སླེབས་ཀྱི་ལབ་ནས་སྦྱངས་རེད་ད། ཨོ་སོང་། དེ་ནས་ལཱསི་དེ་ཁྱོད་ཚོ་ལ་འདི་རེད་དེ། Being lazy is the same as killing your talent and ruining your life ར། Be a smart one and not foolish. ལེ་ཛི་བྱས་དེ་ནི་ཁྱོད་ཚོ་ག་རེ་གོ་ཤེས་ཀྱི་མ་རེད་ད། ཉོབ་ཏོ་བྱས་དེ་ནི་ར། ག་དུས་ན་ར། You should do your work on time. ཨོ་སོང་། If there's today's homework, you should do it today, okay? Don't keep for tomorrow. དེ་རིང་ང་ཚོ་ནང་ལས་དེ་རིང་འབྲི་ཡ་བྱེད་ར། དེ་ནི་སང་ཉིན་tomorrow, tomorrow, tomorrow ལབ་དེ་ར། དེ་ནི་you will become more lazy, then it will left more. ཨོ་སོང་། མང་པོ་ལྷག་འགྲོ་ད་བྱས་ལ། ཡ་ཡ་འགྲིག་འདུག་ར། If you want to become a successful people ར། ཁྱོད་ཚོ་མི་བྱས་ལ། མི་ཚེ་ཡག་པོ་ཞིག་དགོས་ན་ར། You should do your work on time, not late, okay? Never keep for tomorrow, tomorrow, later, later. ཨོ་སོང་། Okay, very good. ཡ་ཡ་འགྲིག་འདུག་ད་ཡག་པོ་འདི་ཡ་ལོ། ད་དེ་རིང་ང་ཚོ་སློབ་ཚན་འདི་ཏེས་འགོ་བཙུགས་ཡ་ན་ར། ཏེས་འགོ་བཙུགས་ཡ་བྱས། དེ་རིང་ཏེས་མ་གཏོགས་སྦྱང་ཡ་མ་རེད་ང་ཚོ། ཨོ་སོང་། ཨོ་ཁེ་འགྲིག་འདུག་དེ་ནས་ད། དེ་དྲི་བ་བྱེད། དེ་དྲི་བ་བྱེད། ཨོ་ཁེ། ད་དེ་རིང་ཁ་སང་ང་ཚོ་དེ་སྦྱངས་ཚར་མ། ད་ཁྱོད་ཚོ་སུས་སྦྱངས་འདུག་བལྟ་ཡ་ན་ཁ་སང་དེ་ར། ཡ་ང་ལ་དང་པོ། དང་པོ་དེའི་ནང་ང་ལ་དེ། Yeah, your mic is working. བློ་བཟང་ཆོས་གྲགས། I can hear. ཨོ་ཁེ་འགྲིག་སོང་ར། ད་དང་པོ་ང་ལ་འདི་ཡིན་ད། བསྟན་འཛིན་ཟླ་འོད་ལ། བསྟན་འཛིན་ཟླ་འོད་ཊུའུ་སི་ཌེ་ལ་ག་རེ་ལབ་ཀྱི་ཡོད་རེད། གཟའ་མིག་དམར། གཟའ་མིག་དམར་བྱེད་ར། གཉིས་པ་དེ་སྐལ་བཟང་བསོད་ནམས་ཡིན་ད། ཝེ་ནེས་ཌེ་ལ་ག་རེ་ལབ། སྐལ་བཟང་བསོད་ནམས། ཝེ་ནེས་ཌེ་ལ་ག་རེ་ལབ་ཀྱི་ཡོད་རེད་བོད་སྐད་ལ། ཝེ་ནེས་ཌེ་ལ་ག་རེ། སྐལ་བཟང་བསོད་ནམས། བོད་སྐད་ལ་ག་རེ་ལབ་ཀྱི་ཡོད་རེད། ལྷག་པ། ལྷག་པ། Yes, yes. རེས་གཟའ་ལྷག་པ་ར། དཔེ་ཡག་པོ་ལབ། དེ་ནས་ནེགསི་ང་ལ་འདི་རྗེས་ལ་ར། དཔའ་ཆེན་མགོན་པོ་ཡིན་ན། དཔའ་ཆེན་མགོན་པོ་ར། ཐར་སི་ཌེ་ལ་ག་རེ་ལབ་ཀྱི་འདུག་བོད་སྐད་ལ། ཐར་སི་ཌེ་ར། ཐར་སི་ཌེ་ལ་ག་རེ་ལབ་ཀྱི་འདུག་ཐར་སི་ཌེ་ལ་པ་སངས་ལབ་རེད། འདི་ཐར་སི་ཌེ་ལ་ག་རེ་སུས་ཤེས་ཀྱི་ཡོད་ལབ་ད། བསྟན་འཛིན་སྐྱིད་འཛོམས་ལབ་ད། ཐར་སི་ཌེ་ལ་ག་རེ། གཟའ་ཕུར་བུ། གཟའ་ཕུར་བུ་བྱེད་ར། དཔའ་ཆེན་མགོན་པོ་གཟའ་ཕུར་བུ་རེད་ད། ཐར་སི་ཌེ་ལ། ཨོ་སོང་། ཨོ་ཁེ། ཡ་ཡ་འགྲིག་འདུག་དེ་ནས་དེའི་རྗེས་ལ་བློ་བཟང་ཆོས་གྲགས་ཡིན་ན། བློ་བཟང་ཆོས་གྲགས། I can བློ་བཟང་ཆོས་གྲགས་སྐད་རྒྱག་ད། ད་ཡང་བློ་བཟང་ཆོས་གྲགས་མའིག་ལས་ཀ་བྱེད་ཀྱི་ཡོད་ས་མ། བློ་བཟང་ཆོས་གྲགས་སྐད་གོ་འདུག་ངས་སྐད་གོ་འདུག་Yeah, yeah, I can hear, I can hear also. Yeah. ད་འགྲིག་སོང་། ད་འགྲིག་འདུག་ར། དེ་ནས་ཆ་ཚང་ལ་ད། དེ་ནས་ཆ་ཚང་འདི་ཕ་རའི་ཌེ་ལ་ག་རེ་ལབ་ཀྱི་ཡོད་རེད། དེ་ནས་ཆ་ཚང་ཕ་རའི་ཌེ་ལ་བོད་སྐད་ལ་ག་རེ། སྐད་ཆེན་པོ་རྒྱག་ད། དེ་ནི་ཁྱོད་ཚོ་ང་སྐད་གོ་མི་འདུག I can't hear. Friday ལ་ག་རེ། ཡ་ཡ། Friday ལ་ང་དེ་བསྟན་འཛིན་དབྱངས་སྒྲོན་ཡིན་ད་ར། བསྟན་འཛིན་དབྱངས་སྒྲོན། Friday ལ་ག་རེ། གཟའ་པ་སངས། ཨོ་ཁེ། དཔེ་ཡག་པོ་ར། གཟའ་པ་སངས་རེད་ད། བསྟན་འཛིན་ཆོས་བཟང་སོང་། དེ་ནས་ Friday བྱས། དེའི་རྗེས་ལ་ Saturday ལ་ག་རེ། བསྟན་འཛིན་པ་སངས་ལབ་ད། གཟའ་སྤེན་པ། གཟའ་སྤེན་པ་བྱས། Very good. དེ་ནས་ Saturday བྱས། དེའི་རྗེས་ལ་ Sunday ལ་ག་རེ། བསྟན་འཛིན་སྒྲོན་གནས། བསྟན་འཛིན་སྒྲོན་གནས། Sunday ལ་ག་རེ། ཉི་མ། ཨོ་ཁེ། རེས་གཟའ་ཉི་མ་ར། དཔེ་ཡག་པོ་བྱས། དེའི་རྗེས་ལ་བསྟན་འཛིན་ལྷ་མོ་ཡིན་ད། Sunday བྱས། Monday ལ་ག་རེ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། Monday ལ་ག་རེ་ལབ་ཀྱི་ཡོད་རེད། རེས་གཟའ་ཟླ་བ། ཨོ་ཁེ། འགྲིག་ར། སྐལ་བཟང་སམ་འགྲིག་རེད། རེས་གཟའ་ཟླ་བ་བྱས་ར། དེ་ནས་བློ་བཟང་ཆོས་གྲགས་སྒུག་དོ། ད་སྐད་སྒུག་དོ། བློ་བཟང་ཆོས་གྲགས། ཡ་ཡ། ད་འགྲིག་འདུག་ད་འགྲིག་འདུག་ར། ཨོ་ཁེ། དེ་ནས་འདི་སྦྱང་ཡ་བྱེད་ར། མ་ཤིང་འདི་སྦྱང་ཡ་རེད་ད། ཨོ་ཁེ། People who don't know this, you should memorize all this. Okay. ཡ་ཡ། ད་ང་ཚོ་འདི་སྦྱངས་ཚར་ད་ར། ད་ next འགྲོ་ཡིན་ད། འདི་ last homework དེ་རེད། Last homework དེ་རེད་ད། ཁྱེད་ཚོ་འདི་ར། འདི་འབྲི་ཡ་དེ་རེད། ད་དེ་རིང་ར་ང་ཚོ་འདི་ཏོག་ཙམ་སྦྱང་ཡ་ད་ར། ཡ་འདི་དང་པོ་ང་ལ་འདི་ཀློག་ད། བསྟན་འཛིན་སྐྱིད་འཛོམས་ཀློག་ད་དང་པོ། ཡ་བསྟན་འཛིན་སྐྱིད་འཛོམས་ཡིན་ད། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། དེ་ནས། བའོ་ད་འགྲེང་བུ་དེ། དེ་ནས། ལ་འགྲེང་བུ་ལེ་ག་ས་ལེགས། ཚང་མ་མཉམ་དུ་ཀློག་ན། ང་ཤེས་ཀྱི་མེད། ཡ་བསྟན་འཛིན་སྐྱིད་འཛོམས་ར། ག་ལེ་ད་དང་པོ་འདི་གཉིས་ཡིན་ན། དང་པོ་འདི་གཉིས་ plus བྱས་ད། དང་པོ་འདི་གཉིས་སྡོམ་ཡ་ཡིན་ད། བའོ་ཀ་ར་བཏགས་བཀྲ། བཀྲ་ཤིས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རེད་ད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ལབ་ཤེས་ར། བཀྲ་ཤིས་བདེ་ལེགས་ལབ་ནི་ང་ཚོ་ greeting བྱས་དེ་ར། དང་པོ་དེ་ལ་བཀྲ་ཤིས་བདེ་ལེགས་བྱས་དེ་འདི། བའོ། ས་ཏ་བཏགས་སྟ་ན་བསྟན། ཨོ། དེ་དང་པོ་དེ་ག་རེ་ལབ་ཡ། བསྟན་འཛིན་སྐྱིད་འཛོམས། བའོ། ཨོ་ཁེ། ཏག་ཏག་ཀློག་ད། བའོ་ས་ཏ་བཏགས་སྟ་ན་བསྟན། འའོ་ཟ་གི་གུ་ཟི་ན་ཟིན། ཨོ། ལ་ག་བཏགས་ལྒ་ས། ཨོ། ག་རེ། ལོ། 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 བསྟན་འཛིན་སྐྱིད་འཛོམས་ལོ་ལབ་ཡ་ཡོད་མ་རེད། བསྟན་འཛིན་སྐྱིད་ལོ་སྔོན་འཇུག་མ་རེད། དེ་ག་རེ། Hello. Oh, yes, yes, I can hear. བློ་བཟང་ཆོས་གྲགས། I can hear. བློ་བཟང་ཆོས་གྲགས། I can hear. Okay, བློ་བཟང་ཆོས་གྲགས། Now ཁྱོད་ mic ལས་ཀ་བྱེད་ཀྱི། Now it's working. Yeah, I can hear, I can hear. བློ་བཟང་ཆོས་གྲགས། ངའི་སྐད་བློ་བཟང་ཆོས་གྲགས་གོ་གི་ཡོད་ས་མ་རེད། གཅིག་བྱས་ན། ཡ་ཡ། དེ་ནི་ཁྱེད་ཚོ་འདི་ད་རང་ཀློག་ད། Yes, བློ་བཟང་ཆོས་གྲགས། I can hear. ངས་སྒུག་འདུག་ཁྱོད་སྐད་སྒུག་འདུག་དེ་ནི་ཁྱེད་ཚོ་འདི་ག་ལས་འདི་ཀློག་ད། ལ་ག་ས་ལགས། ཨོ་ཁེ། དེ་ནི་བྲིས་ར། འདི་ཚང་མ་མཉམ་དུ་ཀློག་ད། བསྟན་འཛིན། བསྟན་འཛིན་ལགས། བསྟན་འཛིན་ལགས་ར། ད་འདི་ཚང་མ་མཉམ་དུ་ཀློག་ད། གཉིས་ཀ་མཉམ་དུ་ཀློག་ད། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། ཨོ་ཁེ། དེ་ག་ལ་རེད། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས་ལ་ག་ལ་རེད། Hello, བསྟན་འཛིན་ལགས། མིན། Hello, ད་ greeting འདྲ་བྱས་ར། དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ན། ད་ང་ཚོ་ད་ hello ལབ་རྒྱུ་འདྲ་རེད། ཧ་སོང་། དེ་ནས་བསྟན་འཛིན། Hello བསྟན་འཛིན་འདྲ་ལབ་ར། ཧ་སོང་། ད་ ཨོ་ཁེ། འགྲིག་འདུག་ར། ད་དེའི་རྗེས་ལ་སུ་ཀློག་ཡིན་ལབ་ན། དེའི་རྗེས་ལ་ང་དེ་ཡིན་ད། དེའི་རྗེས་ལ་འདི་ཀློག་ད། དཔལ་ཆེན་མགོན་པོ་ཀློག་ད། དཔལ་ཆེན་མགོན་པོ། འདི་ཀློག་ད། མཐོང་དོ། དཔལ་ཆེན་མགོན་པོ་མཐོང་དོ། དཔལ་ཆེན་མགོན་པོ། Can you hear me? ཡ་ཡ། དཔལ་ཆེན་མགོན་པོ་འདི་ཀློག་ད། ར་ག་དེ་ག་ན་རྒན། དེ་ནས། ལ་ག་ས་ལགས་བྱས། དེ་གཉིས་ཀ་མཉམ་དུ་ཀློག་ན། ག་རེ། རྒན་ལགས། ནག་པོ་བདེ་ལེགས། ཨོ་ཁེ། འདི་ལ་ད་ཡ་འདི་ན་ང་ལ་ར་ག་དེ་ག་ན་ག་རེ་ལ་ཡིན། དཔལ་ཆེན་མགོན་པོ། ར་ག་དེ་ག་ན་ག་རེ། ར་ག་དེ་ག་ན། དེ་ཡི་གེ་དེ་རྒན་ར། ར་ག་དེ་ག་ན་རྒན། དེ་ནི། ཡ་ག་ས་ལགས། མཉམ་དུ་ཀློག་ན། རྒན་ལགས་ནངས་དྲོ་བདེ་ལེགས། ནངས་དྲོ་བདེ་ལེགས། ཡ་དེ་སྐལ་བཟང་བསོད་ནམས་ཅེས་དེ་ཡ་ལོ། སྐལ་བཟང་བསོད་ནམས་ཝེ་ཊི་བྱེད་ཡ་ལོ། I will ask you later. ཨོ་སོང་། དང་པོ་ང་དེ་ཊརན་ཝའིས་ཀློག་ཡ་ན། ཨོ་སོང་། གཅིག་གཅིག་གཅིག་ཀློག་ཡ་ན་ར། ཨོ་ཁེ། འདི་ཀློག་ད། རྒན་ལགས་ཆགས་ར། དཔལ་ཆེན་མགོན་པོ་རྒན་ལགས་བྱས། དེ་ནས། དེ་རྗེས་དེ་གཉིས་པ་དེ་ག་རེད། དེ་ཚོ་ར། དེ་ཚོ་སྐད་ཆ་བཤད་སྟངས་རེད་ད་ར། When you are meeting someone ར། How, first ར། When you are meeting someone first, and how you should talk and how you should answer ར། དེ་ཚོ་དེ་སྐད་ཆ་བཤད་སྟངས་རེད་ད། ཁྱོད་ཚོ་ཨོ་སོང་། ཁྱོད་རང་དེ་སློབ་གྲྭ་ལ་འགྲོ་གི་ར། དེ་ནས་རྒན་ལགས་ཀི་ལཱས་ནང་སླེབས་ཀྱི་ར། When teacher attend in your class ར། What you should tell. དེ་ཚོ་དེ་སྦྱང་ཡ་རེད་ད། ཨོ་སོང་། དེའི་དང་པོ་ལ་དཔལ་ཆེན་མགོན་པོ་རྒན་ལགས་ལབ་སོང་། དེ་ནས་དེ་ག་རེ། དཔལ་ཆེན་མགོན་པོ་དེ་ཀློག་ད། དཔལ་ཆེན་མགོན་པོ། དེ་ཀློག་ད། ས་ང་བཏགས་སྔ། ཨོ། ས་ང་བཏགས་སྔ། དེ་ནི། ད་དེ་ད་ན་དོ། ཨོ་ཁེ། དེ་ནས་མཉམ་དུ་བསྡོམས་ན། སྔ་དྲོ། སྔ་དྲོ་བྱེད་ར། དེ་ནི། བའོ་ད་འགྲེང་བུ་དེ། ཨོ་ཁེ། བའོ་ད་འགྲེང་བུ་དེ། དེ་ནི། ལ་ན་བ་ལ་ག་ས་ལགས། མཉམ་དུ་བསྡོམས་ན། མཉམ་དུ་བསྡོམས་ན་ག་རེ། སྔ་དྲོ། དེ་ནས། སྔ་དྲོ་ད། སྔ་དྲོ་བའོ་ད་འགྲེང་བུ་དེ་ཆགས་སོང་། དེ་ནས་ལ་འགྲེང་བུ་ལེ་ག་ས་ལེགས་ར། དེ་ནས་སྔ་དྲོ་ག་རེ། སྔ་དྲོ་ལེགས། སྔ་དྲོ་བདེ་ལེགས་ལ་ར། སྔ་དྲོ་བདེ་ལེགས་ལ་ག་ལ་རེད། དཔལ་ཆེན་མགོན་པོ། ཞོགས་པ་བདེ་ལེགས། Yes, yes. ཞོགས་པ་བདེ་ལེགས་ལ་ར། རྒན་ལགས་ལབ་ན། རྒན་ལགས་ལབ་ན་ག་ལ་རེད། རྒན་ལགས་ཞོགས་པ་བདེ་ལེགས། རྒན་ལགས་means what? རྒན་ལགས་ལབ་ན་ག་ལ་རེད། Teacher. Teacher ར། ད་དེ་ལ་ཁྱེད་ཚོ་དེ་ཀི་ལཱས་ནང་ཊི་ཆར་སླེབས་ར། Good morning, sir ལབ་ཀྱི་ཡོད། དེ་དང་སེམ་རེད་ད། རྒན་ལགས་སྔ་དྲོ་བདེ་ལེགས་ལབ། ཊི་བེ་ཊན་ལེང་གུ་ཨེཇ་ད་སོང་། ང་ཚོ་དེ་ཨིང་ལིཤ་ལ་Good morning, sir ལབ་ཀྱི་ཡོད་ར། ཨོ་ཁེ། ད་འགྲིག་འདུག་ར། ཡ་དེའི་རྗེས་ལ་དེ་ཡིན་ད། ད་དེའི་རྗེས་ལ་སུ་ཀློག་དགོས་ཡོད་ལབ་ན་ང་ལ། ཡ་བསྟན་འཛིན་པ་སངས་ཡིན་ལ། བསྟན་འཛིན་པ་སངས་ཀློག་ད། བསྟན་འཛིན་པ་སངས་རྗེས་ལ་དེ་ཡིན་ད་ར། སྐལ་བཟང་བསོད་ནམས་ཡིན་ད། བསྟན་འཛིན་པ་སངས་དེ་ཀློག་ད། པ། ལ་ག་ས་ལགས། པ་ལགས། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུང་། འོ་བའོ་ད་འགྲེང་བུ་དེ། ལ་འགྲེང་བུ་ལེ་ག་ས་ལེགས། པཱ་ལགས། མཉམ་འཛོམས་ན། ཉིན་གུང་བདེ་ལེགས། ག་ལ་རེད། པཱ་ལགས་ཉིན་གུང་བདེ་ལེགས་ལ་ག་ལ་རེད། བསྟན་པ་སངས། Dad. I know. What? ག་རེ། Dad, good afternoon. Dad, good afternoon རེད། Good afternoon, Dad རེད། Hello. Good afternoon, Dad. Okay, ཡ་དེ་ནི་བློ་བཟང་ཆོས་གྲགས་སྒུག་སྡོད་ཀྱི་སྒུག་སྡོད། Yes, yes, I can hear. བློ་བཟང་ཆོས་གྲགས། I can hear. དེ་ནི་ཆོས་བཟང་དོགས་པ་མཐོང་མིན། དེ་ནི་ཆོས་བཟང་ག་པར་འགྲོ་དེ། དེ་ནི་ཆོས་བཟང་དོགས་པ་ཡག་པོ་བཏོན་ཨ་ལོ། ཡ་ཡ། ད་ good afternoon, Dad ལ་ར། དེ་ཉིན་གུང་བདེ་ལེགས་ means afternoon. དེ་ next ང་ལ་དེ་འདི་ཀློག་ད། དེ་སྐལ་བཟང་བསོད་ནམས་ཀློག་ད། ཨ་མ་ལགས། དགོང་དྲོ་བདེ་ལེགས། དེ་ང་ལ་འདི་ཀློག་ཡ་ན། དེ་སྐལ་བཟང་བསོད་ནམས་འདི་ཀློག་ད། དེ་སྤེ་ལིང་ཀློག་ཡ་ན་ཧ་སོང་། སྐལ་བཟང་བསོད་ནམས་དེ་སྤེ་ལིང་རིཌ་བྱེད་ད། སྤེ་ལིང་རིཌ་བྱེད་ད། སྐལ་བཟང་བསོད་ནམས། ཨ་མ་ལགས། ཨ་མ་ལགས་བྱེད་ད། དེ་ནས། ཨ་མ་ལགས། དེ་ནས། དོ། ཀ་ན་རོ་ཀོ། ཀོང་། ད་ར་བཏགས་དྲ་ད་རོ་དྲོ། ཨོ་དཔེ་ཡག་པོ། དེ་ནས། བ། འདི་བ་རེད། སྐལ་བཟང་བསོད་ནམས་འདི་བ་རེད། ག་རེ། ཕ། Now how we should pronounce this, huh? ཕ། འདི་བ་རེད་དོ། ནི་བ་ཡིན་ནི་ག་ནས་ག་ནས་པྲོ་ནའུན་སི་བྱེད་དགོས་རེད། སྐལ་བཟང་བསོད་ནམས། བོ། བོ་ར། དཔེ་ཡག་པོ། དེ་ནས། བོ། ད་འགྲེང་བུ་དེ། ཨོ་དེ་ནས། ལ་འགྲེང་བུ་ལེ། ག་ས་ལེགས། ཨོ་ཚང་མ་མཉམ་དུ་བསྡོམས་ན། ཨ་མ་ལགས་དགོང་དྲོ་བདེ་ལེགས། ཨོ་ཀེ། ཨ་མ་ལགས་དགོང་དྲོ་བདེ་ལེགས། ཨ་མ་ལགས་དགོང་དྲོ་བདེ་ལེགས་ལ་ག་ལ་རེད། སྐལ་བཟང་བསོད་ནམས། ཨ་མ་ལགས་དགོང་དྲོ་བདེ་ལེགས་ means what? Good morning, Mama. Okay, good morning, ཨ་མ་ལགས་ལ། ཨོ་ཀེ། དཔེ་ཡག་པོ་བྲིས། དེའི་རྗེས་ལ་ང་དེ་ནས་སྒྲོན་ནེ་ཡིན་ད། དེ་ནས་སྒྲོན་ནེ་ཀློག་ཨ་ལོ། དེའི་རྗེས་ལ། ཡ་དེ་ནས་སྒྲོན་ནེ་ཡིན་ད་ར། བསྟན་འཛིན་སྒྲོན་ནེ་ང་ལ་དེ་ཀློག་ད། དགོང་དྲོ་བདེ་ལེགས་ actually means good night. དགོང་དྲོ་བདེ་ལེགས་ means not good night. Okay. དགོང་དྲོ་བདེ་ལེགས་ means good evening རེད་ད། སྐལ་བཟང་བསོད་ནམས། Good night means ར་གཟིམ་འཇག་གནང་བ་ལ་ལབ་མ་རེད། སྐལ་བཟང་བསོད་ནམས་ར། སྐལ་བཟང་བསོད་ནམས་ཡང་དེ་ New Tibetan Language Discover བྱས་ཡིན་ཟེར་ད་རེད། ཨོ་ཀེ། འགྲིག་འདུག་ར། དེ་ནས་དེ་ཀློག་ད། ང་ལ་དེ། དེ་ནས་སྒྲོན་ནེ་དེ་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ། ཕ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་དེ་ནས། མཐོ་སློབ། ཚ། ཨོ། ཚ་ན་རོ་ཚོ། ཨོ་ཚ་ན་རོ་ཚོ། དེ་ནས་གསུམ་ཀ་མཉམ་དུ་བསྡོམས་ན། མཐོ་སློབ་ཚོགས། ག་རེ། མཐོ་སློབ་ཚོགས། ཡག་པོ་ཡིན་ན་དེ་སྒྲོན་ནེ་ཡང་ཡག་པོ་ལྟ་གོ་ནས་སི་ཊར་ཊིང་ལྟ་ཡིན་ད་ར། ས་ལ་བཏགས་སླ། སླ་ན་རོ་སློ་བ་ག་རེ། ས་ལ་བཏགས་སླ། ས་ལ་བཏགས་སླ། སླ་ན་རོ་སློ་བ་སློབ། སློབ་ར། དེ་ནས་ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ག་ག་རེ། ཕྲུག་ཕྲུག་ར། གཉིས་ཀ་ཁོ་གཉིས་བསྡོམས་ད། སློབ་ཕྲུག་སློབ་ཕྲུག་དེ་ནས་དེ་ཚོགས་ར། སློབ་ཕྲུག་ཚོགས་ཆགས་སོང་། གསུམ་ཀ་བསྡོམས་ར། སློབ་ཕྲུག་ཚོགས་ཟེར་ར། དེ་ནས་དེ་ཀློག་ད། ས་ཀ་བཏགས་སྐ་ཞབས་ཀྱུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཁྱོད་ཚོ་དེ་ཨ་དར་སི་འདུག་ར། Others, when someone else reading ར། མི་གཞན་པ་ཅིག་ཀློག་བསྡད་འདུག་ར། ཁྱོད་ཚོ་ཀློག་ཡ་ཊ་རའི་བྱེད་ཡ་ལོ། Try to read, okay? Try to read by yourself. ཧ་གོ་སོང་། ཨོ་ཀེ། འདི་ཀློག་ད། དེ་ནས་ས་ཀ་བཏགས་སྐ། སྐ་ཞབས་ཀྱུ། དེ་ནས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། དེ་ནས། ཁ། ཁ་མ་ས། ཁ་མ་ས་ཁེ། ཁ་མ་ས་ག་རེ། ཁ་མ་ས་ཁེ། ཁམ། ཁམ་ལ་ད། ཁ་མ་ས་ཁམ། ཁམ་རེད་དང་། ཁ་མ་ས་ཁམ། དེ་ནི། བའོ། བའོ། ས་ང་སང་། ཨོ་ཁེ། དེ་ཚུར་མཉམ་དུ་ཀློག་ན། སྐུ་ཁམས་བཟང་། ཨོ་ཁེ། དཔེ་ཡག་པོ། དེ་ནི་དེ་ཚང་མ་མཉམ་དུ་ཀློག་ད། སློབ་གྲྭ། སློབ་གྲྭ་སོ། སློབ་ཕྲུག་ཚོ་ར། དེ་ནི། སྐུ་ཁམས་བཟང་། ཨོ་ཁེ། སྐུ་ཁམས་བཟང་། སློབ་ཕྲུག་ཚོ་སྐུ་ཁམས་བཟང་། སློབ་ཕྲུག་ཚོ་སྐུ་ཁམས་བཟང་ལབ་ནས་སུས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། What means སློབ་ཕྲུག་ཚོ་སྐུ་ཁམས་བཟང་། སུས་ཤེས་ཀྱི་ཡོད། ཨོ་ལ་ད་དེ་ནི་པ་སངས་ཤེས་ཀྱི་ཡོད། ག་ལ་གི་ལ་ད། Wait, can I see one more time? Can I see the screen? Okay, sure. Okay, okay, yeah, yeah. འདི་ལྟ་ལ་འདི་ག་ལ་འདི་མི་ནིང་ག་རེ། What is meaning of this? སློབ་ཕྲུག་ཚོ་སྐུ་ཁམས་བཟང་means what? I think it means, I think it means What? ག་རེ་རེད་དེ་བསྟན་པ་སངས་འདི། Teachers and students too. འདི་ད་སློབ་ཕྲུག་ཚོ་ལ་ག་ལ་རེད། Teachers. Finish school. སློབ་ཕྲུག་ཚོ་ལ། Student. Student. སློབ་ཕྲུག་ལ་སུ་ཤེས་ཀྱི་ཡོད། དེ་ནི་ཡང་ན་ཤེས་མེད། དེ་ནི་ཡང་ན། དེ་ནི་ཡང་ན་སློབ་ཕྲུག་ཚོ་ལ་ནི་ག་ལ་རེད། སློབ་ཕྲུག་ཚོ། Get ready for class. ད་ལྟ་སློབ་ཕྲུག་ལ་ནི་ར། སློབ་ཕྲུག་means student, okay. Student ད་སློབ་ཕྲུག་ལ་ནི་ར། Student ཧའོ་སོང་། སློབ་ཕྲུག་ལ་ག་ལ། Students. Student ར། སྐུ་ཁམས་བཟང་means ར། Are you fine ལབ་ཡོད་རེད་དེ། ཧའོ་སོང་། Are you fine? ད་ཁྱེད་རང་ར། When you are meeting ར། When you are meeting ཨ་ཁུ། གལ་སྲིད་ཨ་ཁུ་ཟླ་བ་ལགས་ཐུག་ཡོད་རེད་ད། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས། སྐལ་བཟང་ལགས་ད་ཞིག་དེ། དེ་ནི་པ་སངས་ར་ཨ་ཁུ་ཟླ་བ་ལགས་དང་པོ་ཐུག་ར་ཁྱེད་རང་། ཨ་ཁུ་ཟླ་བ་ལགས་སྐུ་ཁམས་བཟང་ལབ། བཀྲ་ཤིས་བདེ་ལེགས་ར་ར། དེ་ནི་སྐུ་ཁམས་བཟང་ལབ་ན་བདེ་པོ་ཡིན་པས་ལབ་རེད། སྐུ་ཁམས་བཟང་means are you fine ལབ་རེད། ཧའོ་སོང་། ཧའོ་སོང་། ཁྱེད་ཚོ་འདི་སུ་ཐུག་ན་རེད་ད། དང་པོ་ཐུག་དུས་ར་ཅི། སློབ་ཕྲུག་ཚོ་means student ལབ་ར། Student, all the students, are you fine ལབ་རྒྱུ་ར། ཧའོ་སོང་། འདི་སྐུ་ཁམས་བཟང་ལབ་ན་བདེ་པོ་ཡིན་པས་ལབ་རེད། ཧའོ་སོང་། ཨོ་ཁེ། དེ་ནས་ནེག་སི་ང་ལ་འདི་ཀློག་ད། བསྟན་འཛིན། བསྟན་འཛིན་ཟླ་འོད་ཀློག་ད། དེ་ནས་འདི་བསྟན་འཛིན་ཟླ་འོད་ཀློག་ཡ་ད་ར། དེ་ནས་འདི་སུ་ལྷག་སྟེ། གཞན་པ་སུ་ལྷག་སྟེ། འདི་བསྟན་འཛིན་ལྷ་མོ་ཀློག་ཡ་བྱེད་ར། འདི་བསྟན་འཛིན་ལྷ་མོ་ཀློག་ཡ་ན། འདི་མི་ཀི་མའུ་སི་སྐད་ཞིག་ཏོ། འདི་བསྟན་འཛིན་ལྷ་མོ་ཀློག་ཡ་བྱེད། འདི་ཀོ་ཤན་ཨན་སར་རེད་ད། འདི་ཀོ་ཤན་རེད་ད། འདི་ཀོ་ཤན་རེད། ཨན་སར་ར། འདི་པན་ཌ་ཡི་གེ་འདི་ང་ལ་ཨན་སར་འདི་བསྟན་འཛིན་ཆོས་བཟང་སྤྲད་ཡིན་ད། ཧ་སོང་། བསྟན་འཛིན་ཆོས་བཟང་འདི་ཀློག་ཡ་བྱེད། བསྟན་འཛིན་ཟླ་བ། བསྟན་འཛིན་ག་རེ་འདི། བསྟན་འཛིན་ལྷ་མོ་འདི་ཀློག་ཡ་བྱེད་ལ། ད་ང་ལ་འདི་ཀློག་ད། བསྟན་འཛིན་ཟླ་འོད་ཀློག་ད། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་ག་རེ། ར་ག་བཏགས་རྒ་ན་རྒན། རྒན་ལ་དེ་རྒན། རྒན། རྒན། རྒན་ལ་ད། ང་ཚོ་འདི་ཡོད། GAIN རྒན་ལབ་ཡོད། རྒན་པེན། རྒན་པེན་ཡོད། ནོ་པེན་ནོ་རྒན་ལབ་ཡོད་ང་ཚོ། རྒན། Yes, yes. རྒན། ར་ག་བཏགས་རྒ་ན་རྒན་རེད་ད། ཧ་སོང་། རྒན། དེ་ནི། ལོ། ག་རེ། ལ། དེ་ནི། ལ། ལའོ་ལབ་ཡོད་མ་རེད། There's no words like ལའོ། Okay, ལའོ་ལབ། There's no word. ཧ་སོང་། ལ་ལབ་རེད་ད་ར། ཧ་སོང་། Okay. ཨོ་ཁེ། འདི་ཀློག་ད། ལགས། ལགས། དེ་ནི་གཉིས་ཀ་མཉམ་དུ་ཀློག་ན། རྒན་ལགས། རྒན་ལགས་ཀྱིས་དཔེ་ཡག་པོ་ར། རྒན་ལགས་ལ་ག་ལ་རེད། Teacher. ཊི་ཆར་ལ་ར། དེ་ནས་འདི་ཀློག་ད། གཅིག་པ་རེད། གང་རེད་དང་གཅིག་པ་རེད། ས་ཀ་བཏགས་སྐ་ཞུ། དེ་ནས། ཁ་མ་ས་ཁམ། ཁམ་རེད། དཔེ་ཡག་པོ། དེ་ནས། བོ། བོ་ས་ང་བསང་། མཉམ་དུ་ཀློག་ན། ཧ་གོ་ཡིན། མཉམ་དུ་ཀློག་ན་སྐུ་ཁམས་བཟང་ལ་ར། སྐུ་ཁམས་བཟང་གཅིག་པ་རེད། དང་པོ་དེ་སློབ་ཕྲུག་ཚོ་སྐུ་ཁམས་བཟང་ལ་རེད། Students, are you fine ལ་སོང་། རྒན་ལགས་ལ་ད་ཊི་ཆར་ར། Teacher, are you fine ལ་ར། འོ་སོང་། དེ་གཅིག་བྱེད་ར། དེ་དཔེ་ཡག་ད་བྲིས་ར། དེ་ང་དེ་བསྟན་ལྷ་མོ་འདི་ཀློག་ད། བསྟན་ལྷ་མོ། བློ་བཟང་ཆོས་གྲགས་སྒུག་སྡོད། བློ་བཟང་ཆོས་གྲགས་སྐད་སྒུག་དོ། Hello. ཡ་ཡ། བསྟན་ལྷ་མོ་འདི་ཀློག་ད། འདི་ཀློག་ཡ་ན། བསྟན་ལྷ་མོ་འདི་ཀློག་ཡ་ན་ད། བསྟན་འཇིགས། བསྟན་འཇིགས་མེ་ཁེ་ལོ། ཡ་བསྟན་ལྷ་མོ་འདི་ཀློག་ད། བསྟན་ལྷ་མོ། Are you ready? Ready ཡ་བསྟན་ལྷ་མོ། འགྲིག་འགྲིག་འདུག་ང་ལ་འདི་བསྟན་འཛིན་ཆོས་བཟང་ཀློག་ད། བསྟན་འཛིན་ཆོས་བཟང་འདི་ཀློག་ད། བསྟན་འཛིན་ཆོས་བཟང་། མགྱོགས་པོ་ཡིན་ད། ཏ་འགྲེང་བུ་ཏེ། ར་གི་གུ་རི་ང་རི། ཏ་རི་ཀ་ཨ། ད་འགྲེང་བུ་ག་རེ། ད་འགྲེང་བུ་དེ་ལ་སོང་། ར་ཡི་གུ་རི་ང་རིང་ཆགས། དེ་མཉམ་དུ་བསྡོམས་ན། དེ་རིང་། དེ་རིང་བྱེད་ར། དེ་ནི། ག་ས་ཨ་གསལ། དེ་ནི་ད་ཡ་འདི་དེ་ནི་ད་ཡ་ལ་དེ་ནི་ཆོས་བཟང་འདི་ག་རེ། འདི་ག་ནི་ལབ་དགོས་རེད། གོ། ཨོ་དེ་ནི། གོ་ས་ཨ་གསལ། གོ་ས་ཨ་ས། གོ་ས་ཨ་ས། ཨོ་དེ་ནི། Next. ག་ང་གང་། ཨོ། ར་འགྲེང་བུ་རེ་ད་རེད། དེ་ནི། ད་མ། ཨོ། དམ། དེ་ནི། ཚང་མཉམ་དུ་བསྡོམས་ན། ཚང་མཉམ་དུ་བསྡོམས་ན། ད་དེ། ཨོ། རྒན་ལགས། ནི། ང་ལིབ་བྱས། ང་ཅི་ཅི་གོ་ཐུབ་མི་འདུག་ད་དེ་བློ་བཟང་ཆོས་གྲགས་ད་འགྲིག་འདུག་ར། It's then two, I think, 3 minutes left ར། 3 minutes དེ་ད་དེ་རྗེས་ལ་ང་ཚང་མ་ལིབ་བྱས་རེད། ད་ནི་ཀི་ལཱས་ཚར་རེད་དོ། ད་འགྲིག་འདུག་ར། ང་ཚོ་དེ་རིང་ཀི་ལཱས་དེ་སི་ཊོབ་བྱས་ད་ར། ཁྱོད་ཚོ་ཧོམ་ཝོག་སབ་མིཊ་མ་བྱེད་མཁན་དེ་ཚོ་ང་ལ་ཧོམ་ཝོག་བཏང་ཨ་ལོ། ཧོམ་ཝོག་བྲིས་ནས། ད་ནི་ངས་ཁྱོད་ཚོ་ཧོམ་ཝོག་ག་རེ་ག་རེ་འབྲི་གི་ཡོད་མེད་ར། ཀོ་པི་དེ་ངས་ཁྱོད་ཚོ་ཝ་ཊི་སེབ་གུ་རུབ་ནང་ལ་བཏང་གོ། I will send all the homeworks, what you should write. I will send in WhatsApp group, okay? Also, I will send རྒན་ལགས། ལ་ད། ང་ཧོམ་ཝོག་འདི་ཁྱོད་རང་ཝ་ཊི་སེབ་ནང་པར་བཏང་གོ། ཡ་ཡ་བཏང་བཏང་། ང་དེ་ཡང་དེ་ང་བཏང་། ཡ་ཡ་འགྲིག་འདུག་དེ་ནས་ང་ཚོ་ད་last་3་minute་ལ་ང་ཚོ་བི་ཌི་ཡོ་གཅིག་བལྟས་ན་ར། དེའི་བི་ཌི་ཡོ་ཡོང་བར་བི་ཌི་ཡོ་གཅིག་བལྟས་ན་ང་ཚོ། རྒན་ལགས། ལ་ད། དེ་ནས་པ་སངས་ལ་ད། I don't need to send you because I already sent it everything, right? ཡ་ཡ་དེ་རེད་རེད། དེ་ནས་པ་སངས་ཁྱོད་རང་བཏང་བ་རེད། དེ་ནས་པ་སངས། I already got, right? Okay. ཨོ་ཁེ་འགྲིག་འདུག་ཨོ་ཁེ། जोरदार ताली से स्वागत कीजिए, आ रहे हैं परफॉर्म। སྐར་མ་གཅིག་གོ། སྐར་མ་གཅིག་གོ། ཨོ་ཁེ།